ཨ་རིའི་ཆབ་སྲིད་བརྗོད་པའི་སྐབས་སུ་མངའ་སྡེ་དམར་པོ་དང་མངའ་སྡེ་སྔོན་པོ་ཟེར་བ་ནི་རྒྱུན་པར་ཐོས་ཡོང་། མངའ་སྡེ་དམར་པོའི་ནང་དུ་འོས་ཤོག་འཕེན་མཁན་མང་ཤོས་ཀྱིས་སྤྱི་མཐུན་ཚོགས་པའི་འོས་མི་ལ་རྒྱབ་སྐྱོར་བྱེད། མངའ་སྡེ་སྔོན་པོའི་ནང་མང་ཤོས་ཀྱིས་མང་གཙོ་ཚོགས་པའི་འོས་མི་ལ་འོས་ཤོག་འཕེན། ཁ་མདོག་དང་སྲིད་དོན་ཚོགས་པ་གཞི་གཅིག་ལ་སྦྱོར་མཁན་དེ་ནི་ཨ་རིའི་བརྙན་འཕྲིན་ཁང་དག་ཡིན། ལོ་རབས་60་བ་དང་70་ནང་ཁ་མདོག་ཅན་གྱི་བརྙན་འཕྲིན་དར་བའི་སྐབས་སུ། བརྙན་འཕྲིན་ཁང་དག་གིས་ཁ་མདོག་བཀོལ་ནས་འོས་བསྡུའི་ཉིན་མོའི་གྲུབ་འབྲས་འགྲེལ་བཤད་རྒྱག་འགོ་ཚུགས། དང་ཐོག་སྲིད་དོན་ཚོགས་པ་གང་རུང་མཚོན་བྱེད་ཀྱི་ཁ་མདོག་གི་ཐད་བརྙན་འཕྲིན་ཁང་དག་ནི་གཅིག་གྱུར་མིན། ཡིན་ན་ཡང་2000་ལོའི་སྲིད་འཛིན་འོས་བསྡུའི་ཁྲོད་དུ་བརྙན་འཕྲིན་ཁང་མང་ཤོས་ཀྱིས་སྔོན་པོ་ནི་མང་གཙོ་སྲིད་དོན་ཚོགས་པ་དང་དམར་པོ་ནི་སྤྱི་མཐུན་སྲིད་དོན་ཚོགས་པ་མཚོན་བྱེད་དུ་བཀོད། དེ་ནས་བཟུང་མི་རྣམས་ལ་མངའ་སྡེ་དམར་པོ་དང་མངའ་སྡེ་སྔོན་པོ་ཞེས་ཆབ་སྲིད་ཀྱི་བཤད་རྒྱུན་དེ་ཆགས། མངའ་སྡེ་དམར་སྨུག་གམ་མུ་མེན་ཟེར་བ་དེ་ནི་གཡོ་འགུལ་མངའ་སྡེ་སྟེ། དམར་པོ་དང་སྔོན་པོ་བསྲེས་པའི་མངའ་སྡེའི་མཚོན་བྱེད་ཆགས། མངའ་སྡེ་དེར་སྔོ་དམར་གཉིས་མང་ཉུང་འདྲ་དྲགས་པའི་རྐྱེན་གྱིས་སྲིད་དོན་ཚོགས་པ་གང་ཞིག་ལ་ཐོབ་རྒྱུ་ཡིན་པ་དེ་ཚོད་དཔག་བྱེད་དཀའ་བ་རེད།